ཅིག་ལུས་ཀྱི་བདེ་སྐྱིད་སྒྲུབ་ཡ་དེ་མི་ལ་དཔེ་བལྟས་བྱས་བྱེད་ཐུབ་ཡ་རེད་པ། ད་མིས་རོགས་བྱེད་ཡ་ཡོང་གི་འདུག་བ། ད་ཡིན་ནའི་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་སོ་སོས་བཙལ་རྒྱུ་རེད་མ་གཏོགས་མི་ཡིས་གསོལ་རས་གནང་མཁན་སུ་གཅིག་མེད་པ། ཁྲོམ་ནས་ཉོ་ས་ཡི་མེད་པ། ཨེམ་ཆིས་སྨན་སྤྲད་ཡ་མི་འདུག་ག། སོ་སོས་བསམ་བློ་བཏང་ནས་སེམས་སྐྱིད་པ་བཟོ་རྒྱུ་རེད་མ་གཏོགས་སེམས་ཀྱི་ཞི་བདེ་བཟོ་རྒྱུ་རེད་མ་གཏོགས་གཞན་བྱ་དཀའ་གི་མི་འདུག་ག། ས་དེ་འདྲ་ཡིན་དུས་ང་རང་གཟབ་གཟབ་བྱ་ཡ་དཔེ་གལ་ཆེན་པོ་རེད། ཡང་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན། ག་ས། འདོད་སྤྱོད་ཁྱིམ་པའི་རྗེས་འཇུག་གཡོ་ཁྲམ་ཅན། ཆོས་མིན་སྤྱོད་པའི་ཐལ་སྙིང་མགོ་འཕང་མཐོ། ཨ་ནི་ག་ས་རེད། ད་ངས་ཚིག་དུས་ཚིག་ཤུགས་ཀྱང་འགྲོ་ར་མི་འགྲོ་ཞིག་ད་ག་ད། བཅུད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་། ཞེས་ད་ག་ད་ཅིག་མཁས་པ་དང་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་ཚུལ་ཁྲིམས་ལྡན་པ་དང་དེ་ཚོའི་གྲས་དེ་ཧོབ་ཁ་ལ་ཡ་ཕྲན་བུ་ད་ཅིག་དཔེར་ན་ཤག་བུ་ལ་འདོད་ཐག་རུ་ཁོ་རའི་ཕྲན་བུ་སྐྱོག་སོགས་ཅིག་ཨ་ད་ཅིག་མི་མང་པོ་ངོ་ཤེས་བཟོས། ད་ཅིག་སྐྱག་རྫུན་ཏོག་ཏོག་བཤད་བྱས་དངུལ་བཟོས་ཐབས་ཤེས་བྱས་མི་ལ་སློང་ཤེས་བྱས་སྦྱིན་བདག་རུ་རག་ན་དཀའ་ཐག་ཆོད་བྱས། སངས་རྒྱས་ཞི་བྱེད་ཚོགས་པ་མཇལ་བ་ལས་ཞི་བྱེད་ཚོགས་པའི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་སངས་རྒྱས་ཞལ་གཟིགས་པ་ལས་ལྷག་ཅིག་གི་སྦྱིན་བདག་ཅིག་རག་ན་དགའ་བྱས་བྱས། ཨེ་ད་དེ་གི་དེ་ཤག་གི་བུ་ལ་གྲ་རྒྱས་པ། ཆ་སྒམ་ཆུང་ཆུང་ནང་ལོགས་ལ་ཡ་གསེར་ཆས་དངུལ་ཆས་ཡོད་བསྡད་པ། སྐྱིད་པོ་སྐྱིད་མི་འདུག་བ། ཆོས་མིན་སྤྱོད་པའི་ཐལ་སྙིང་མགོ་འཕང་མཐོ་ཡོད་རེད། ཆོས་ཚུལ་བཞིན་དུ་བསྒྲུབས་ནས་དངོས་གནས་ཤག་གི་བུ་ལ་སྐྱོ་པོ་བྱས་ནས་བསྡད་བསྡད་མཁན་དེ་ཡིན་དེ་ཧོབ་ཁ་ལ་བལྟས་པ་ཡིན་ན། ད་ལྟོ་སྐྱ་གོས་ཧྲུལ་བ་དེ་རེད། ལྟོ་སྐྱ་གོས་ཧྲུལ་ཐོས་དང་ཚུལ་ཁྲིམས་ཀྱི་བཅུད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་། གཏན་གྱི་སྐྱིད་སྡུག་དེ་འདྲ་འདྲ་མ་རེད་ཅེས་གསུང་ཡ་དེ་ད་བདེན་པ་རེད་འདུག་བ། རེད་མ་རེད། ད་ངས་འབོར་ཤོག་ཅིག་བཤད། འུར་ཤོག་ཅིག་བཤད་ཀྱི་འདུག་ག་རྒྱུ་མཚན་ཞིག་འདུག་ག་བསམ་བློ་གཏོང་དང་། འདུག་ག་ཡ། ཁ་སང་རེད་འདི་ཅིག་མིན་ན་འདི། འདོད་སྤྱོད་ཁྱིམ་པའི་རྗེས་འཇུག་གཡོ་ཁྲམ་ཅན། ཆོས་མིན་སྤྱོད་པའི་ཐལ་སྙིང་མགོ་འཕང་མཐོ། ལྟོ་སྐྱ་གོས་ཧྲུལ་ཐོས་དང་ཚུལ་ཁྲིམས་ཀྱི། བཅུད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར་ཏེ་བསླབ་བྱ་འདི་ང་ཚོ་སེམས་ལ་འཁྱེར་དགོས་པ་རེད། སེམས་ལ་འཇགས་དགོས་པ་རེད། ང་རྒྱལ་བ་རིན་པོ་ཆེའི་མིང་ཐོག་དེ་ཡོད་རེད། ད་དེ་འདྲའི་གི་སྐྱོ་པོ་ད་གང་ཡོད་མ་རེད། ཡིན་ནའི་བསམ་བློ་དེ་བཏང་བསྡད་ཀྱི་ཡོད་ག་དུས་ཡིན་ནའི། ད་དེ་འདྲ་ཡིན་པ་ཡིན་དུས་སྔ་མོ་བོད་ལ་ཡོད་དུས་ནས་ངས་ལུང་དེ་རྟག་པར་དྲངས་བསྡད་ཀྱི་ཡོད། དེ་རིང་ཡང་དེ་ཁྱེད་རང་ཚོ་ཅིག་དྲང་སྙིང་འདོད་བྱུང་།